སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་གནང་བ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་2021ལོར་སྲིད་སྐྱོང་འོས་མི་ལ་བཞེངས་རྒྱུ་གསལ་བསྒྲགས། བོད་ནང་ཆབ་སྲིད་བཙོན་པ་སྒྲོལ་དཀར་ལགས་གློད་གྲོལ་བཏང་ཡོད་ཀྱང་རྐང་ལག་ནད་པ་ཆགས་ཏེ་རང་ཁྱིམ་དུ་སྨན་བཅོས་བྱེད་བཞིན་པ། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་11པ་གི་ཚེས་29དང་སྤྱི་ལོ་2020ལོ་སྤྱི་ཟླ་8པ་གི་ཚེས་11གཟའ་མིག་དམར་ཉིན་རེད། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངེད་རང་ཆེད་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། སྐབས་16པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་ཕར་འགྱངས་གནང་འདུག་གནས་ཚུལ་འདིའི་སྐོར་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2020ལོའི་ཕྱི་ཟླ་8པའི་ཚེས་17ཉིན་གྱི་སྔ་དྲོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྤྱི་འཐུས་ཚོགས་གཞོན་ཨཱ་ཙཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་འདི་ལོའི་སྤྱི་ཟླ་9པའི་ཚེས་16ཉིན་ཚེས་24བར་ཚོགས་གཏན་འཁེལ་ཡོད་ཀྱང་། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས། ད་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཉིན་རེ་བཞིན་ཆེས་ཛ་དྲག་རང་བཞིན་ཅན་དུ་འགྱུར་བཞིན་ཡོད་པ་སོགས་ཀྱི་རྐྱེན་གྱིས། སྤྱི་འཐུས་རྒྱུན་ལས་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཕྱི་ལོ་2021ལོའི་ཕྱི་ཟླ་3པའི་བར་ཕར་འགྱངས་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་གསལ་བསྒྲགས་གནང་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021ཕྱི་ཟླ་3པའི་བར་ཕར་འགྱངས་བྱས་པ་ཡིན། དེ་ཡང་གོང་ཞུས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་ཀྱི་ཐག་གཅོད་དེ་ནི། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་པར་ཚོགས་འདུ་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་པོས་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུའི་དབང་ཚད་ཡོད་པ་བཞིན། འདི་ལྟར་ཐག་གཅོད་གནང་བ་ཞིག་ཡིན་འདུག། འགྲོ་འོང་དཀའ་ངལ་ཆ་ནས་རྒྱ་གར་ལས་གཞན་པའི་ཕྱི་རྒྱལ་དུ་ཡོད་པའི་སྤྱི་འཐུས་མང་ཆེ་བ་ཕེབས་མི་ཐུབ་པ་དང་། རྒྱ་གར་ནང་ནས་ཀྱང་སྤྱི་འཐུས་ཇི་ཙམ་ཕེབས་ཐུབ་ཀྱི་ཡོད་མེད་རྟོགས་དཀའ་བའི་གནས་སྟངས་བཅས་ཀྱི་ཆ་ནས། བརྡ་ལན་ཐག་གཅོད་དེ་འདྲ་ཞིག་མ་བྱེད་ཀ་མེད་ཆགས་སོང་། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྤྱི་ཟླ་9པའི་གྲོས་ཚོགས་འཚོགས་རྒྱུ་མེད་ན་ཡང་། དེ་འབྲེལ་ལས་དོན་རྣམས་འཐུས་ཤོར་མེད་པར་འབད་འབུངས་བྱ་རྒྱུ་ཡིན་ཞིང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2019-20ལོ་ཡི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་ནམ་དགོས་ལྟར་ཞིབ་འཇུག་ཞུ་མུས་ཡིན་པ་དང་། དེ་བཞིན་ལྷན་ཁང་ཁག་གི་ལས་བསྡོམས་སྙིང་བསྡུས་དང་། རྒྱུན་ལས་ཀྱི་དྲི་བའི་ལན་འདེབས་བཅས་ཕྱི་ལོ་2020ལོའི་ཕྱི་ཟླ་9པའི་ཚེས་20འགྱངས་མེད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་PDFནང་འབུལ་ཟིན་པ་དགོས་ཅེས་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་དང་དམངས་གཙོ་ལམ་ལུགས་ལྡན་པའི་གི་མཐུན་ཚོགས་རྒྱལ་ཁབ་ཁག་གིས་རྒྱ་ནག་གི་ཉེན་ཁ་ལ་ངེས་པར་དུ་ཁ་གཏད་གཅོག་དགོས་པ་དང་། དེ་བཞིན་བོད་དང་ཤིན་ཅང་། ཐའེ་ཝན་དང་ཧོང་ཀོང་སོགས་ཀྱི་གནད་དོན་རྒྱལ་སྤྱི་གི་མདུན་ཕྱོགས་སྟེང་ངེས་པར་དུ་གླེང་སློང་གནང་དགོས་ཞེས་རྒྱ་གར་གྱི་བརྙན་འཕྲིན་ལས་ཁུངས་NewsXལ་གསུངས་གི། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་རང་བཙན་སླར་གསོ་བྱུང་ནས་ལོ་ངོ་74འཁོར་བའི་དུས་ཆེན་སྲུང་བརྩི་དང་བསྟུན། སྤྱི་ཚེས་14ཉིན་NewsXབརྙན་འཕྲིན་ལས་ཁུངས་བརྒྱུད་ནས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་སྐབས། རྒྱ་གར་ལ་རང་བཙན་ཐོབ་པ་ནས་བཟུང་ཐོག་མར་རྒྱ་གར་དང་པ་ཀི་སི་ཐན་དུམ་བུ་གཉིས་སུ་ཁ་གྱེས་པ་དང་། སྤྱི་ལོ་1962ལོ་ལ་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཐད་དམག་འཁྲུག་བྱུང་བ་སོགས་རྒྱལ་རབས་ལོ་རྒྱུས་ཐོག་ནས་རྒྱ་གར་ལ་འགོག་རྐྱེན་དུ་མ་ཞིག་འཕྲད་མིན་ལ་མ་ལྟོས་པར། རྒྱ་གར་གྱི་སྤྱི་ཚོགས་དང་དཔལ་འབྱོར། ཆབ་སྲིད་སོགས་གང་ཅི་གི་ཐད་ལ་ཡར་རྒྱས་ཧ་ལས་པ་ཆེན་པོ་ཕྱིན་ཡོད་ཅེས་གསུངས་འདུག། ད་དུང་ཁོང་གིས་དེ་སྔ་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་བཞིན་དུ། ཉེ་དུས་རྒྱ་ནག་ནས་རྒྱ་གར་གྱི་གོ་བ་ས་མཚམས་ཁུལ་དུ་བལ་ཡུལ་ནང་སིམ་འཛུལ་དང་། དེ་བཞིན་ལྷོ་དང་ཤར་རྒྱ་མཚོ་གི་ནང་ལ་ཡང་ས་ཆ་བཙན་བཟུང་བྱ་རྒྱུ་གི་ཐབས་ཤེས་བྱེད་མུས་ཡིན་པ། གང་ལྟར་རྒྱ་ནག་གཞུང་གིས་ལྟ་གྲུབ་ཐོག་ནས་དམངས་གཙོ་གི་ལམ་ལུགས་དང་ཁྲིམས་ཀྱི་དབང་སྒྱུར་ལ་དམག་རྒྱག་གི་ཡོད་སྟབས། རྒྱ་གར་ནི་དམངས་གཙོ་ལྡན་པའི་རྒྱལ་ཁབ་ཁག་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་རྒྱལ་སྤྱི་གི་མདུན་ཕྱོགས་ནང་རྒྱ་གར་གཞུང་གིས་དམངས་གཙོ་གི་ལམ་ལུགས་ལྡན་པའི་མཐུན་ཚོགས་རྒྱལ་ཁབ་གཞན་ཁག་དང་མཉམ་འབྲེལ་སྒོ་ནས་ཐའེ་ཝན་དང་ཧོང་ཀོང་། ཤིན་ཅང་། བོད་སོགས་ཀྱི་གནད་དོན་ངེས་པར་དུ་གླེང་དགོས་པ་དང་། རྒྱལ་ཁབ་དེ་དག་གིས་གུ་ཡངས་ཅན་དང་ དམངས་གཙོ་ཁག་ཚང་མས་རིན་ཐང་ཆེན་པོ་ལ་བརྩི་གི་ཡོད་པས། རྒྱ་ནག་གིས་རྒྱལ་སྤྱི་གི་ཁྲིམས་ལ་བརྩི་སྲུང་དགོས་པ་གླེང་སློང་གནང་དགོས་ཞེས་གསུངས་འདུག། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་2021ལོ་གི་སྲིད་སྐྱོང་འོས་མི་ལ་བཞེངས་རྒྱུ་གསལ་བསྒྲགས་དང་འབྲེལ། བོད་རྒྱ་གྲོས་མོལ་གྱི་ནུས་པ་ཆེ་རུ་བཏང་ནས་རྒྱ་ནག་གིས་སྐད་ཆ་མི་བཤད་རང་བཤད་བཟོ་དགོས་པའི་དགོངས་ཚུལ་བསྟན་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཟུར་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་རྒྱ་རི་སྒྲོལ་མ་ལགས་ནས། ཁོང་མོ་སྤྱི་ལོ་2021ལོ་གི་སྲིད་སྐྱོང་གི་འོས་དམིགས་ལ་བཞེངས་རྒྱུ་ཡིན་པ། སྤྱི་ཟླ་8པ་གི་ཚེས་པ་14ཉི་མ་རྒྱ་གར་རྒྱལ་ས་ལྡི་ལི་ནས་དྲ་ལམ་བརྒྱུད་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་ལ། ཁོང་ཆུང་དུས་ནས་འཐབ་རྩོད་ལས་འགུལ་ནང་ཞུགས་པ་དང་རིམ་པས་གཞུང་འབྲེལ་མ་ཡིན་པ་གི་ཚོགས་སྡེ་ཁག་དང་སྤྱི་འཐུས་ཚོགས་གཞོན་དང་བཀའ་བློན་བཅས་གནང་སྟེ། ཉམས་མྱོང་ཡོད་པ་དང་སྲིད་སྐྱོང་གནང་རྒྱུའི་ཐུགས་རེ་གནང་གི་ཡོད་པ་སོགས་ངོ་སྤྲོད་དང་འབྲེལ། ཁོང་གིས་འབྱུང་འགྱུར་བོད་ཀྱི་གནད་དོན་གྱི་ཐོག་བོད་རྒྱ་གྲོས་མོལ་གྱི་ནུས་པ་ཆེ་རུ་བཏང་ནས་རྒྱ་ནག་གཞུང་གིས་ཚུར་སྐད་ཆ་མི་བཤད་རང་བཤད་བྱ་དགོས་པ་སོགས་ཀྱི་དགོངས་ཚུལ་འཛིན་གྱི་འདུག། གྲོས་མོལ་གྱི་གཞི་རྩ་དེ་ང་རང་ཚོ་གི་མ་རྩ་དེ་ཤུགས་ཆེར་བཏང་བྱས་ནས། ང་རང་ཚོ་ཡིན་ནའི་རེད། ནུས་པ་ཆེར་བཏང་བྱས་ནས། རྒྱ་མི་གིས་ནས་ང་ཚོ་མཉམ་དུ་སྐད་ཆ་མ་བཤད་རང་བཤད་ཅིག་དང་། རྒྱ་མི་གིས་ནས་རེད། ང་ཚོ་མཉམ་དུ་སྐད་ཆ་བཤད་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཐབས་ལམ་ཅིག་འཚོལ་བ་ཡིན་ན། རྒྱ་གཞུང་ནས་འདི་ལ་ཁེ་ཕན་ཡོད་པ་འདི་ར་འཕྲོད་པ་ཅིག་ཡོང་ཐུབ་ཡ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། གཞན་ཡང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནས་ས་གནས་མི་རིགས་རང་སྐྱོང་གི་ཡིག་ཆ་ལ་རྒྱ་ནག་གིས་ཡ་མེད་གཏོང་གི་ཡོད་པས། དེ་ལ་ང་ཚོས་དགོངས་བཞེས་སྦྱང་བཤད་ཀྱིས། རྒྱ་ནག་གིས་གལ་ཏེ་ཡིག་ཆ་དེ་ངོས་ལེན་མ་བྱས་པ་ཡིན་ན། དེ་རང་བཞིན་ནུས་མེད་དུ་འགྲོ་སྲིད་པའི་བརྡ་ལན་ཀྱང་གནང་དགོས་པ་རེད་ཅེས་དགོངས་ཚུལ་གསུང་གི་འདུག། དེ་ཡང་རྒྱ་མི་ལ་ནས་རེད། བརྡ་ལན་ཅིག་འགྲོ་ཐུབ་ཡ་ག་རེ་རེད་ཟེར་ན་རེད་ན། དེ་ངོ་ཤེས་གལ་ཏེ་མ་གནང་བ་ཡིན་ན། དེ་ཡང་རང་བཞིན་གྱིས་ནུས་མེད་འགྲོ་ཡ་གི་ཅིག་ཆགས་སྲིད་ཀྱི་རེད་བསམ་བསམ་འདྲ་བོ་ཅིག་འགྲོ་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་པའི་ཐོག་ནས། ངས་དེ་འདྲ་ཅིག་དེའི་ཆབ་སྲིད་ཀྱི་ཐོག་ནས་དེ་འདྲ་ཅིག་ཞུ་ན་བསམ་བྱུང་། ཡང་ཁོང་གིས་བཙན་བྱོལ་ནང་བོད་མིའི་གནས་སྟངས་ནི་ཕྱི་རྒྱལ་ཁག་ཏུ་ཧ་ལམ་བོད་མིའི་གྲངས་འབོར་ཕྱེད་ཀ་འདྲ་བོ་ཆགས་ཀྱི་ཡོད་པས། དེ་ལ་དཔག་པ་གི་གོམ་པ་སྤོ་དགོས་པ་གལ་ཆེན་རེད་ཅེས་དགོངས་ཚུལ་འདོན་གྱི་འདུག། ཨ་ནི་ཧ་ལམ་ཕྱི་རྒྱལ་ཁག་ལ་ཨ་ནི་བོད་པ་མི་འབོར་གང་འཚམ་ཅིག་ལ་རེད། ད་ད་ལྟ་རེད་ཅིག་ལ་ཕྱེད་ཀ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བྱས་ནས། ད་དེ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་ད་དེ་འདྲ་ཡིན་པ་ཡིན་ན། དེ་ལ་དཔག་པའི་གི་ང་ཚོས་གི་གོམ་པ་ཅིག་སྤོ་དགོས་ཡ་དེ་ངས་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཅིག་མཐོང་གི་ཡོད། ཡང་ཁོང་གིས་རྒྱལ་བ་རིན་པོ་ཆེ་གཙོས་པའི་སྒྲིག་འཛུགས་ཀྱི་འོག་མི་མང་སྟངས་འཛིན་གྱིས་གནས་ཡོད་པས། ཕྱི་རྒྱལ་ཁག་ལ་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དུ། ས་གནས་གཅིག་ལ་དུད་ཚང་150ནས་50གི་བར་ཡོད་པ་དང་། མི་གྲངས་600ལས་མང་བ་ཡོད་ན་ས་གནས་འགོ་འཛིན་བསྐོ་དགོས་པ་གི་ལམ་ཁ་ཡོད་སྟབས། ཕྱི་རྒྱལ་ལ་ས་གནས་འགོ་འཛིན་ཡོང་ཐུབ་པ་གི་ལམ་ཁ་ཟིག་བསྐྲུན་དགོས་པ་དང་། སྤྱི་མཐུན་ཚོགས་པ་ཁག་གི་ངོ་བོ་ས་མཐོ་གི་ངོ་བོ་ལ་ཚུར་བསྒྱུར་ཐབས་ཀྱི་ཐབས་ལམ་འདོན་དགོས་པ་གལ་ཆེ་ཤོས་ཡིན་པར་ངོས་འཛིན་གནང་གི་འདུག། ཤེས་རྟོགས་བྱུང་བ་ལྟར་ན། ད་ཆ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་དང་། ཨ་མི་རི་ཁ་གི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས། རྭ་རྒྱ་བསྟན་འཛིན་ལགས་དང་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས། ཆབ་སྲིད་བཙོན་ཟུར་ཨ་ཚོགས་ཀླུ་མཁར་བྱམས་ལགས་བཅས་སྲིད་སྐྱོང་འོས་དམིགས་ལ་བཞེངས་རྒྱུ་གི་སྐད་ཆ་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲས་ལྗོངས་ནང་ཞབས་སོར་འཁོད་གནང་ཡོང་རྒྱུ་གི་ལས་དོན་སྤེལ་རྒྱུ་ལ་འབྲས་ལྗོངས་གཞུང་གིས་དམིགས་བསལ་ཚོགས་ཆུང་ཞིག་བཙུགས་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་བྷ་རམ་སེང་ཐ་མང་ལགས་ཀྱིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གི་མཚན་ཐོག་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མགྱོགས་མྱུར་འབྲས་ལྗོངས་ནང་ཞབས་སོར་འཁོད་ཆོག་པའི་བཀའ་འཁྲོལ་ཡོང་བ་ཞུས་ཤིང་། སྤྱི་ཟླ་7པ་གི་ཚེས་14ཉིན་ཕུལ་ཞིང་། འབྲས་ལྗོངས་གཞུང་གིས་གནད་དོན་འདི་ཐད་ལས་དོན་སྤེལ་རྒྱུ་གི་ཆེད། སྒེར་གཉེར་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས་དབུ་ཁྲིད་པའི་དམིགས་བསལ་ཚོགས་ཆུང་ཞིག་བསྐོ་འཛུགས་གནང་འདུག། འབྲས་ལྗོངས་སྤྱི་ཁྱབ་བློན་ཆེན་གྱིས་རྒྱ་གར་གྱི་སྲིད་བློན་ལ་ཕུལ་བའི་ཞུ་ཡིག་དེའི་ནང་། འབྲས་ལྗོངས་ནང་གི་དད་ལྡན་མི་མང་ཚོས་རྒྱལ་དབང་ཀརྨ་པ་མཆོག་སྐུ་དངོས་སུ་མཇལ་རྒྱུ་གི་རེ་འདུན་ཆེན་པོ་ཡིན་པ་དང་། ཁོང་འབྲས་ལྗོངས་སུ་མགྱོགས་མྱུར་ཕེབས་རྒྱུ་གི་རེ་སྐུལ་ཞུ་བཞིན་ཡོད་པ་འཁོད་ཡོད་ལ། ད་དུང་ཞུ་ཡིག་དེའི་ནང་། རྒྱལ་དབང་ཀརྨ་པ་མཆོག་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་ཡོད་པའི་ནང་ནས་ཀརྨ་བཀའ་བརྒྱུད་པའི་དབུ་ཁྲིད་ཡིན་པ་དང་། ཁོང་ལ་སྤྱི་ལོ་2000ལོ་ལ་རྒྱ་གར་གྱི་སྲིད་བློན་ཟུར་པ་དམ་པ་ཨ་ཊལ་བི་ཧ་རི་ཝཱ་ཇི་པ་ཡི་མཆོག་གིས་རྒྱ་གར་ནང་བཞུགས་ཆོག་པའི་ཆོག་མཆན་ཕུལ་ཡོད་པ་ཡང་གསལ་བཤད་གནང་འདུག་པ་དང་། འོན་ཀྱང་སྐབས་དེར་རྒྱ་གར་དབུས་གཞུང་གིས་རྒྱལ་དབང་ཀརྨ་པ་མཆོག་རྒྱ་གར་ནང་ཁུལ་ཕེབས་རྒྱུ་གི་ཐད་དམ་དྲག་བྱུང་བར་བརྟེན། འབྲས་ལྗོངས་སུ་ཆེད་ཕེབས་ཐུབ་མེད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲས་ལྗོངས་གཞུང་དང་མི་མང་གིས་རྒྱ་གར་གྱི་སྲིད་གཞུང་རིམ་པ་ལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་རྒྱ་གར་ནང་འགྲིམ་འགྲུལ་གནང་ཆོག་རྒྱུ་གི་རེ་འདུན་ལན་མང་ཞུས་གནང་གིས། རིམ་པས་ཨ་རུ་ན་ཅལ་མངའ་སྡེ་སོགས་རྒྱ་གར་གྱི་ས་གནས་མང་པོ་གི་ནང་ཆེད་ཕེབས་ཐུབ་པ་བྱུང་ཡོད་པ་སོགས་གནས་ཚུལ་བཀོད་འདུག། ཐའེ་ཝན་དུ་རིས་མེད་ཆོས་བརྒྱུད་ཁག་གི་ཆོས་ཚོགས་མང་པོ་ཡོད་པའི་ཐོག་བོད་བརྒྱུད་ནང་བསྟན་ལ་སློབ་གཉེར་དང་དོ་སྣང་རྒྱ་ཆེར་བྱེད་བཞིན་པའི་སྐབས་འདིར། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་གྱི་ཞིབ་འཇུག་ཚོགས་ཆུང་གི་བགྲོ་གླེང་ཐེངས་དགུ་པ་དེ་ཚོགས་འདུག་གནས་ཚུལ་འདིའི་སྐོར་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འཛམ་གླིང་ས་ཕྱོགས་གང་སར་ཁོ་ཝིད་19་ཏོག་དབྱིབས་ནད་འབུའི་འགོས་ནད་ཁྱབ་གདལ་ཕྱིན་པའི་སྐབས་འདིར། ཐའེ་ཝན་དུ་རྟེན་གཞི་བྱས་པའི་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་8་པའི་ཚེས་13་ཉིན། ཐའེ་ཝན་དུ་བོད་བརྒྱུད་ནང་བསྟན་གྱི་དར་སྤེལ་དང་འབྲེལ་བའི་སྐོར་ལ་བགྲོ་གླེང་ཐེངས་དགུ་པ་དེ་ཚོགས་ཡོད་ཅིང་། ཚོགས་འདུའི་ཐོག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་དང་། རྣམ་གླིང་དབུ་འཛིན་སྐྱབས་རྗེ་གྱང་ཁང་རིན་པོ་ཆེ། ཇོ་ནང་རྒྱལ་ཚབ་སྐྱབས་རྗེ་མཁན་སྤྲུལ་ཆོས་སྣང་རིན་པོ་ཆེ། ཐའེ་ཝན་རྒྱལ་ཡོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རྒྱའི་བླ་ཆེན་ཅིང་ཡའོ་ཧྥ་ཧྲི་བཅས་ནས་དབུས་པའི་རིས་མེད་ཆོས་བརྒྱུད་ཁག་ནས་ཁྱོན་མི་གྲངས་100་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་འདུག་ད་རེས་ཀྱི་བགྲོ་གླེང་ཚོགས་འདུའི་གཙོ་སྐྱོང་བ་སེར་སྨད་དགེ་བཤེས་ལྷ་རམས་པ་ཧ་ཤན་རིན་པོ་ཆེས་བགྲོ་གླེང་དབུ་འཛུགས་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཚང་མ་མཐུན་སྒྲིལ་དམ་ཟབ་ཡོད་པ་དང་། འབྲས་བུ་གང་ལེགས་ཐོན་ཡོད་པ་སོགས་ཀྱི་ཐོག་ནས་ད་ལྟའི་ལས་འགན་ངོ་སྤྲོད་གནང་ཡོད་འདུག་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དེ་ནི་ཅིག་འཛམ་གླིང་ཕྱོགས་མཐའ་ཀུན་ཏུ་དེ་ནི་འཛིན་སྐྱོང་སྤེལ་གསུམ་ཇི་ལྟར་གནང་དགོས་ཀྱི་རེད་ཟེར་ཡ་གི་ད་འདིའི་ཐོག་ལ་ལས་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་ཟེར་ཡ་གི་ཞིབ་འཇུག་ཟེར་ཡ་དེ་ཡང་ཅིག་ལྟ་སྒོམ་སྤྱོད་གསུམ་ག་རེ་རྣམ་པར་དག་མ་དག་དང་ཆོས་བརྒྱུད་ག་རེ་རྣམ་པར་དག་མ་དག་གི་ཞིབ་འཇུག་བྱེད་ཡ་དེ་མ་རེད། ཞིབ་འཇུག་བྱེད་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡ་ཨ་ནི་འགལ་རྐྱེན་ག་རེ་སེལ་དགོས་ཀྱི་འདུག་མཐུན་རྐྱེན་ག་རེ་སྒྲུབ་དགོས་ཀྱི་འདུག་དེ་འདྲ་གི་ཐོག་ལ་ཞིབ་འཇུག་བྱས་རྗེས་ཨ་ནི་ཞིབ་འཇུག་ བགྲོ་གླེང་ཚོགས་འདུར་བརྗོད་གཞི་མང་པོ་ཡོད་པའི་ཐོག་གྲོས་བསྡུར་ལྷུག་པོ་གནང་ཡོད་པའི་སྐོར། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་མཁན་པོ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་བྱུང་། དེ་ནས་ང་རང་ཚོ་གི་ཐའེ་ཝན་ལུང་པ་དེ་ལ་བོད་བརྒྱུད་ནང་བསྟན་སྤེལ་དགོས་ཀྱི་ཡོད་ན་སྐད་ཡིག་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ཐའེ་ཝན་ལུང་པའི་བོད་བརྒྱུད་དགེ་འདུན་པ་དེ་ཚོ་གི་རྒྱ་གི་སྐད་ཡིག་དེ་ཡ་ཤུགས་ཆེ་རུ་བཏང་ཡ་གི་ཐབས་ལམ་ག་འདྲས་འདུག་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟེར་ན། སྤྱིར་བཏང་ཐའེ་ཝན་ལུང་པ་དེ་ལ་བོད་བརྒྱུད་ནང་བསྟན་མི་ལོ་20 30་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་དེའི་བརྒྱུད་རིམ་གྱི་ཁྲོད་ནས་ཡང་དགེ་འདུན་པ་ཁ་ཤས་ཀྱི་སྤྱོད་ལམ་རེད། ཨ་ནི་ཡང་མ་ཡིན་པ་ཁ་ཤས་ནི་མི་རང་རང་སོ་སོ་གི་ཕྲག་དོག་དང་རྒྱབ་ལྗོངས་གཞན་པ་ལ་བརྟེན་ནས་བོད་བརྒྱུད་ནང་བསྟན་ལ་ཁ་བཏང་མཁན་གྱི་རིགས་འདྲ་བོ་ཡང་ཁ་ཤས་ཁ་ཤས་ཡོང་འདུག་དེ་ཚོ་ལ་ང་རང་ཚོ་གི་སྤྱིར་བཏང་ཁ་བཏང་མཁན་གྱི་རིགས་ག་འདྲ་ག་འདྲ་ཡོད་རེད་ཟེར་ནས། དེ་ནས་ཕ་དགེ་འདུན་པ་ལ་ངོ་སྤྲོད་བྱས་ནས་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་ག་འདྲ་ཡོད་རེད་ཟེར་ཡ་དང་། ད་དུང་བོད་བརྒྱུད་ནང་བསྟན་གྱི་ནང་ཁུལ་མཐུན་ལམ་དང་དུས་རབས་21་པའི་ནང་གོམ་སྟབས་དང་མཐུན་པའི་ངང་ནང་ཆོས་ངོ་སྤྲོད། ཐའེ་ཝན་ནང་འཚར་ལོངས་བྱུང་བཞིན་པའི་བོད་པའི་མི་རབས་གསར་པ་ཚོར་ཆོས་དང་རིག་གཞུང་གི་སློབ་གསོ་སྤྲོད་ཕྱོགས། དེ་བཞིན་ཐའེ་ཝན་ནང་ཁོ་ཝིད་19་ཏོག་དབྱིབས་ནད་འབུའི་རིམས་ནད་ཁྱབ་གདལ་ཕྱིན་པའི་སྐབས་འདིར་འཕྲད་པའི་དཀའ་ངལ་ཁག་སེལ་ཐབས་སོགས་ཀྱི་ཐོག་བགྲོ་གླེང་ལྷུག་པོ་གནང་ཡོད་འདུག་ཡང་ཀིརྟི་རིན་པོ་ཆེས་གསུང་བཤད་གནང་སྐབས། ཐའེ་ཝན་འདི་ཆོས་དད་ཆེན་པོའི་ལུང་པ་ཞིག་ཡིན་དུས། ཚང་མས་ཆོས་པ་ཡང་དག་པ་ཞིག་དང་སྤྱོད་ལམ་ལ་དོ་སྣང་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་བླང་དོར་བསླབ་བྱ་གནང་འདུག་ང་ཚོ་རྒྱ་གར་ནང་དང་མ་འདྲ་བའི་དངོས་གནས་ཀྱི་ཡ་རབས་སྤྱོད་བཟང་། དངོས་གནས་གཞན་གྱི་མིག་དཔེ་འོས་ཀྱི། ང་ཚོ་ལ་མིང་གཉིས་ཐོགས་བསྡད་ཡོད་རེད། བོད་པ་རེད་ད་ཟེར་མིང་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད་ད་ཟེར་མིང་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་མིང་དེ་ཡང་ང་ཚོ་མཉམ་སྦྱར་བསྡད་ཡོད་རེད། བོད་པ་རེད་ཟེར་མིང་དེ་ང་ཚོ་མཉམ་དུ་སྦྱར་བསྡད་ཡོད་རེད། དེ་ཡིན་དུས་དེ་གཉིས་ཀ་ལ་བདག་པོ་རྒྱག་ཡ་དེ་ད་ང་ཚོ་ཀུན་པོ་ལས་འགན་ཡོད་རེད། ཡང་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ཕེབས་པའི་ཐའེ་ཝན་རྒྱལ་ཡོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རྒྱའི་བླ་ཆེན་ཅིང་ཡའོ་ཧྥ་ཧྲི་ནས་གསུང་བཤད་གནང་སྐབས། ཐའེ་ཝན་ནང་ཕེབས་པའི་བོད་པའི་དགེ་འདུན་པ་རྣམ་པར་ཐའེ་ཝན་ནང་བསྟན་མཐུན་ཚོགས་ནས་གང་ཅིའི་རོགས་རམ་ཞུ་བཞིན་ཡོད་པ་སོགས་ངོ་སྤྲོད་གནང་འདུག། 我们南传能够国际化，我们藏传能够国际化。国际化，首先我们要感谢的是达赖喇嘛尊者，他本身自己能够有远见的带动了我们本身藏族的精英到世界每个地方去播种，每一个到的任何一个地方。 ཤེས་རྟོགས་བྱུང་བར། ཐའེ་ཝན་གྱི་ས་གནས་ཁག་ནང་ཉམ་ཐག་དང་དཀའ་ངལ་འཕྲད་པའི་མི་སྣ་མང་པོར་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་དང་སྒེར་པ་མང་པོས་སྦྱིན་པ་དང་ཞལ་འདེབས་གནང་པ་སོགས་ཕན་བདེའི་ལས་དོན་སྣ་མང་སྤེལ་བཞིན་ཡོད་འདུག་ལ། ཡང་མུ་མཐུད་ཕན་བདེའི་ལས་དོན་སྒྲུབ་ཕྱོགས་ཐད་ལ་གྲོས་བསྡུར་ལྷུག་པོ་བྱུང་པ་དང་། དེ་མིན་བརྗོད་གཞི་ཁག་གི་ཐོག་ལ་ཡང་ཚང་མས་བགྲོ་གླེང་ལྷུག་པོ་གནང་པའི་ངང་མཇུག་སྒྲིལ་གནང་ཡོད་འདུག། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་གྱི་ཞིབ་འཇུག་ཚོགས་པ་དེ་ནི་སྤྱི་ལོ་2009་ལོར་གསར་འཛུགས་ཞུས་པ་ཞིག་དང་། ཐའེ་ཝན་གྱི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཐུན་མོང་གི་ངོས་འཛིན་ཡོད་པའི་ཚོགས་པ་ཞིག་དང་། ཚོགས་པ་འདིའི་ངོས་ནས་ཚང་མ་མཐུན་ལམ་ཐོག་ལས་དོན་སྤེལ་རྒྱུ་འདི་གལ་ཆེན་པོ་ཡིན་པར་ངོས་འཛིན་གནང་གི་འདུག། གོང་ས་མཆོག་གོང་ས་མཆོག་ཟེར་ཁ་གི་ལབ་པ་ཙམ་མ་ཡིན་པའི་དོན་དངོས་པོའི་གནས་ཚུལ་གྱི་ཐོག་ལ་ང་རང་ཚོ་མཐུན་སྒྲིལ། ཆོལ་ཁ་རིས་མེད། ཆོས་ལུགས་དབྱེར་མེད། དེ་འདྲའི་ཅིག་གི་ ཁ་ཡོད་ལག་ཡོད་ཀྱི་ཐེ་ཝན་ལུང་པ་འདི་ནས་ཡང་ཐེ་ཝན་སྐྱ་སེར་ཚང་མས་དེ་འཛམ་བུ་གླིང་གི་བོད་རིགས་ཚང་མ་ལ་ཅིག་མིག་དཔེ་ཡག་པོ་ཅིག་ཁ་དོན་མཚུངས་པའི་མཐུན་སྒྲིལ་གྱི་མིག་དཔེ་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་ང་ཚོ་གི་སེམས་པ་གཏིང་གི་རེ་བ་དེ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། སེར་ཤུལ་རྫོང་ནས་ཡིན་པའི་སྒྲོལ་དཀར་ལགས་བཙོན་ནས་གློད་གྲོལ་བཏང་ཡོད་ཀྱང་རྐང་ལག་བཞི་ནད་པ་ཆགས་ཏེ་རང་ཁྱིམ་དུ་སྨན་བཅོས་བྱེད་བཞིན་ཡོད་འདུག་ཕྱི་ལོ་2019ལོའི་སྤྱི་ཟླ་4པ་གི་ཚེས་29ཞོགས་པ་བོད་མི་ཁག་ཅིག་གིས་སེར་ཤུལ་དགོན་པ་གི་རྒྱབ་རི་དང་བསང་གསོལ་གཏོང་སྐབས་སེར་ཤུལ་ཆུས་ཀྱི་ནང་གནས་སྡོད་སྒྲོལ་དཀར་ལགས་ཀྱི་ཚ་བོ་དབང་ཆེན་ལགས་ཀྱིས་རྒྱ་ནག་གཞུང་གིས་ཀན་སུའུ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པ་དང་། རྒྱལ་བ་པཎ་ཆེན་རྣམ་གཉིས་བོད་ནང་ལྷན་འཛོམས་ཡོང་བ་ཤོག་ཅེས་པའི་སྨོན་ཚིག་བསྒྲགས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་དབང་ཆེན་ལགས་དང་རོགས་པ་བློ་བཟང་ལགས་ཡོན་ཏན་ལགས་བཅས་གསུམ་འཛིན་བཟུང་བྱས་ཡོད་ཅིང་། སྒྲོལ་དཀར་ལགས་ཁོང་གསུམ་འཛིན་བཟུང་བྱས་པའི་གནས་ཚུལ་ཕྱི་ལ་བཤད་ནས་ས་གནས་བདེ་འཇགས་ལ་གནོད་པའི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཏེ། ལོ་གཅིག་དང་ཟླ་བ་གསུམ་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་བ་ལྟར་ན། སྒྲོལ་དཀར་ལགས་བཙོན་འཇུག་ཁྲིམས་ཐག་ལོ་གཅིག་དང་ཟླ་བ་གསུམ་ཚང་ནས་གློད་གྲོལ་བཏང་ཡོད་ཀྱང་། ཁོང་མོའི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པ་མ་ཟད། རྐང་ལག་བཞི་ནད་པ་གྱུར་ཏེ་འགྲོ་སྐྱོད་ཁག་པོ་ཆགས་ཡོད་འདུག་པ་དང་། ཕྱི་ཚེས་16ཉིན་སྨན་ཁང་དུ་བསྟན་ནས་ད་ལྟ་རང་ཁྱིམ་དུ་སྨན་བཅོས་བྱེད་བཞིན་ཡོད་འདུག་རྒྱ་ནག་གིས་བོད་ནང་གློག་གི་ནུས་ཤུགས་འདོན་ཆེད་ཀྱི་ཆུ་རགས་འཛུགས་སྐྲུན་མང་པོ་བརྒྱབ་དང་རྒྱག་བཞིན་པ་ཟུར་ཁ་པར་རིས་སོགས་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར། བོད་ནང་ཆུ་རགས་ཀྱི་རྐྱེན་པས་ཆུ་བོ་གི་ལྗིད་ཚད་ལ་གནོད་པ་ཙམ་དུ་མ་ཟད། ཕུགས་རྒྱང་རིང་པོ་གཤམ་འོག་གི་གནས་སྡོད་ཡུལ་མི་ཚོ་གི་ལོངས་སྤྱོད་བྱ་རྒྱུ་གི་རྒྱུག་ཆུ་གི་སྤུས་ཚད་ལའང་ཉེན་ཁ་ཐེབས་སྲིད་པ། ལོ་མང་རིང་ཆུ་གི་ཉེན་སྲུང་ཐད་ཉམས་ཞིབ་གནང་མཁན་ཨམ་བ་ཀ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། It means you diverted the water for electricity, but then the water comes back into the river and it flows down, right? So your quantity hasn't changed. But when you change the course of that river, of that water before it flows down, you're keeping back a certain amount of silt. ཆུ་རགས་མང་ཆེ་བས་ཆུ་རྒྱུན་དེ་དག་རེ་ཞིག་བཀག་གི་ཡོད་ན་ཡང་། རྒྱུག་རྒྱུན་གྱི་ཚད་གཞི་ལ་ཁྱད་པར་ཆེན་པོ་འགྲོ་གི་མེད་པ་རེད། གློག་ཤུགས་ནུས་པ་བསྐྲུན་པའི་ཆེད་ཆུ་རྒྱུན་བཀག་སྐྱིལ་བྱས་པའི་ཚེ། ས་ཞིང་འདེབས་ལས་ལ་ཕན་ཐོགས་ཆེ་བའི་ཆུ་ཡི་རང་བཞིན་གྱི་རྫས་འགྱུར་འདི། ཡར་ཀླུང་གཙང་པོའི་སྟེང་གི་ཆུ་རགས་ནས་རང་བཞིན་གྱིས་ཚགས་སེལ་བྱས་ཏེ་ཉུང་དུ་སོང་ནས། གཤམ་ལ་སླེབས་ཀྱི་མེད་པས་ཞིང་ལས་འདེབས་འཛུགས་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ། ཆུ་ཡི་ཉེན་སྲུང་ཐོག་དམིགས་བཀར་ལོ་མང་རིང་ཉམས་ཞིབ་ཀྱི་མྱོང་བ་ལྡན་པའི་ཀུ་པར་ནན་ཉམས་ཞིབ་ཁང་གི་འགན་འཛིན་ཨམ་བི་ཀ་བི་ཤྭ་ནཱཐ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་ཆུ་རྒྱུན་ཐད་ཉམས་ཞིབ་གནང་མཁན་ཚོས་འདས་པའི་ལོ་10ཡི་ནང་རྒྱ་གར་ས་མཚམས་ཐག་ཉེ་སར་གྱེས་པའི་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་ཆུ་རྒྱུན་རིང་ཚད་ཀི་ལོ་མི་ཊར་24ནང་ཚུན་ལ་བོད་ལྷོ་ཁ་ཟངས་རི་ཁུལ་དང་ཀོང་པོ་ཉིང་ཁྲི་བཅས་སུ་ཆུ་རགས་ཆེན་པོ་གསུམ་བརྒྱབ་ཟིན་པ་དང་། ད་དུང་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ཉེ་འགྲམ་བོད་ཀྱི་ས་མཚམས་ཁུལ་དུ་ཆུ་རགས་བརྒྱད་གསར་པ་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པར། འདི་ཡིས་རྒྱ་གར་ནང་དུ་ཆུ་བོའི་རྒྱུག་རྒྱུན་ཆུང་དུ་འགྲོ་བ་དང་ཆུ་ཉུང་དུ་འགྲོ་སྲིད་པ་མ་ཟད། ལྷག་པར་མ་འོངས་དམག་ཆེན་གསུམ་པ་འདི་ཆུ་ཡི་སྟེང་ལ་རྒྱག་སྲིད་པའི་སྐོར་གླེང་གཞི་རྟོག་བཟོ་འདྲ་བ་ཞིག་ཡོད་པ་བཞིན། རྒྱ་ནག་གཞུང་གིས་ཆུ་ཡི་ཐོན་རྫས་འདི་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་སྲིད་པའི་ཉེན་ཚབས་ཤིན་ཏུ་ཆེན་པོར་བརྩི་བཞིན་ཡོད་པ་རེད། འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ནི་བོད་ནང་གི་ཆུ་བོའི་ཐོན་ཁུངས་དང་འབྲེལ་བའི་ཁོར་ཡུག་ཉམས་ཞིབ་པ་ཡིན་པ་དང་། བོད་ནང་གི་ཆུ་བོའི་གནད་དོན་ཐད་ལ་ཁོང་གིས་འབུམ་རམས་པའི་ཉམས་ཞིབ་ཀྱི་སྙན་ཐོ་ཡང་བྲིས་མྱོང་ཡོད་པ་རེད། ཆུ་མང་ཉུང་ག་ཚོད་བཏང་དགོས་ཡོད་མེད་འདི་རྒྱ་མིའི་ཁོ་རང་ལ་ད་དབང་ཆ་དེ་རག་གི་ཡོད་དུས་ག་ལ་འདི་འདྲ་བྱེད་ཆེད་དུ་རེད། གཉིས་ནས་ཆུ་རགས་རྒྱག་དགོས་རྒྱུ་མཚན་ག་རེ་རེད། རྒྱ་ནག་ནང་ལ་ཡར་ཀླུང་གཙང་པོ་དེ་ཕར་འཐེན་འགྲོ་ཡས་ཀྱི་འདི་འདྲས་ཀྱི་འཆར་གཞི་དང་འདི་འདྲས་ཀྱི་ཡོད་རེད་ལབ་ནས། རྒྱ་གར་གྱི་ORFཉམས་ཞིབ་ཁང་གིས་2019ཕྱི་ཟླ་12ནང་རྒྱ་ནག་གཞུང་གིས་ཆུ་བོའི་སྟེང་གི་གནས་ཚུལ་མཉམ་སྤྱོད་ཡག་པོ་བྱེད་ཀྱི་མེད་པའི་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པ་དང་། ORFཉམས་ཞིབ་ཁང་གི་ཀོལ་ཀ་ཏ་སྡེ་ཚན་གྱི་འགན་འཛིན་ཌོག་ཊར་ནི་ལན་ཅན་གྷོ་ཤ་ལགས་ཀྱིས་གསུངས་ན། རྒྱ་ནག་ཕྱོགས་ནས་སེམས་འཚབ་ཆེན་པོ་བྱེད་གཞིའི་གནས་ཚུལ་ཞིག་ཡོང་གི་ཡོད་པ་གསུང་གི་འདུག། The choice of stations for data sharing is indeed not proper, because you need data from those stations where essentially the Brahmaputra expands. དཀའ་ངལ་ཡོད་སའི་ཆུ་རྒྱུན་གྱི་ས་ཚིགས་སྟེང་གི་གནས་ཚུལ་ཞིབ་ཕྲ་རྒྱ་གར་ལ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་ན་ཡང་། དཀའ་ངལ་ཡོང་གཞིའི་ས་ཚིགས་ཀྱི་ཆུ་རྒྱུན་སྐོར་ལ་གནས་ཚུལ་མཁོ་སྤྲོད་མི་བྱེད་པ་འདི་དཀའ་ངལ་ཆེན་པོ་རེད་ཅེས་གསུང་གི་འདུག། ཨེ་ཤི་ཡའི་ཆུ་ཡི་ཡོང་ཁུངས་འབོར་ཆེ་ཤོས་བོད་ནས་རྒྱུག་གི་ཡོད་དུས། ཆུ་མགོ་འཁེལ་སའི་ལུང་པ་འདིའི་ནང་རྒྱ་ནག་གི་དབང་འཛིན་ཤུགས་ཆེ་བ་ཡོད་དུས། ཡར་ཀླུང་གཙང་པོའི་སྟེང་ཆུ་རགས་ཀྱི་ལས་གཞི་སྤེལ་ནས་དུས་ཡུན་རིང་པོ་སོང་མེད་ཀྱང་། བཟང་མོའི་ཆུ་རགས་དངོས་སུ་ལེགས་གྲུབ་བྱུང་ཞིང་། ཆུ་རགས་ལས་གཞི་གསར་པ་གཞན་བརྒྱད་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། China could build dams along the Brahmaputra, many more, and it could manipulate the water should it want to. That is certainly possible. རྒྱ་ནག་གིས་ཡར་ཀླུང་གཙང་པོའི་སྟེང་ལ་ཆུ་རགས་བརྒྱབ་བཞིན་པ་དང་ད་དུང་ཆུ་རགས་གསར་པ་མང་པོ་རྒྱག་རྒྱུའི་འཆར་གཞི་བྱེད་བཞིན་ཡོད་པས། ཆུ་རགས་དེ་ཚོ་བེད་སྤྱོད་ལོག་པར་བཏང་སྲིད་པ་དང་ཉེན་ཚབས་ཀྱང་ཆེན་པོ་ཡིན་པ། ཨ་མི་རི་ཀའི་ཊེག་སཱས་ཁུལ་དུ་གནས་བཞུགས་ཆུ་ཡི་ཐོག་ལ་གནད་དོན་དབྱེ་ཞིབ་པ་ས་རང་ཤི་ཏོ་རི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡར་ཀླུང་གཙང་པོ་འདི་བཞིན་བོད་ནང་རྒྱུག་རྒྱུན་གྱི་ཆུ་བོ་རིང་ཤོས་དང་མའིལ་1765འི་རིང་ཚད་ཅན་ཡིན་པ་དང་། བོད་ནས་ཆད་པའི་ཆུ་བོ་རྣམས་ཀྱིས་ཨེ་ཤེ་ཡའི་མི་འབོར་ཐེར་འབུམ་མང་པོར་འཚོ་རྟེན་གྱི་སྲོག་འཛིན་ལྟ་བུར་གྱུར་ཡོད་ལ། རྒྱ་ནག་གི་བྱ་སྤྱོད་ལ་བརྟེན་ནས། རྒྱ་གར་དང་བང་ལ་དེཤ་ཙམ་མ་ཟད། ཆུ་བོའི་རྒྱུན་གྱི་གཤམ་དུ་གནས་པའི་རྒྱལ་ཁབ་མང་པོས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ནི། རྒྱ་གར་རྒྱལ་སྲུང་ཉམས་ཞིབ་པ་མ་ནིཤ་ཇོ་ཤི་ལགས་ཀྱིས་གསུངས་ན། རྒྱལ་སྤྱིའི་དཀའ་རྙོག་ཞིག་ལ་གྱུར་ཡོད་པར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། This is an international problem and a bigger problem. For example, the Cambodians, the Vietnamese, they are complaining about what the Chinese are doing, upriver damming, you know, of the Mekong River. The Burmese are complaining about the Salween River. འདི་ནི་རྒྱལ་སྤྱིའི་དཀའ་ངལ་ཞིག་ཆགས་ཡོད་ཅིང་། དཀའ་ངལ་ཆེ་བའི་ཁོངས་སུ་ཝི་ཡེད་ནམ་དང་ཁམ་བོ་ཌི་ཡ་བཅས་ཀྱིས་རྒྱ་ནག་ལ་མེ་གོང་ངམ་རྫ་ཆུའི་ཆུ་འགོའི་སྟེང་ལ་ཆུ་རགས་བརྒྱབ་ནས་དཀའ་ངལ་ག་འདྲ་བཟོ་གི་ཡོད་པ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། འབར་མས་སལ་ཝིན་ཆུ་བོའི་ཐོག་ལ་དཀའ་ངལ་ཡོད་པ་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད། དོན་དམ་གྱི་དཀའ་ངལ་འཕྲད་ཡུལ་ཆ་ནས་ཞུས་པ་ཡིན་ན། ཆུ་འདི་དག་ཡོང་ཁུངས་ཀྱི་ཆུ་འགོ་དེ་བོད་ལ་ཐུག་ཡོད་པ་རེད་ཅེས་གསུང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ད་ཆ་སུད་སི་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཐད་ལ་བཀའ་རྒྱ་ཅུང་གུ་ཡངས་དུ་གཏོང་བཞིན་པའི་སྐབས། ས་གནས་གྲོས་ཚོགས་སྐོང་ཚོགས་ཀྱིས་གྲོས་འཆར་གཉིས་ཀྱི་ཐད་ལ་བཀའ་བསྡུར་གནང་ཡོད་པ་དང་། གྲོས་འཆར་གཅིག་ལ་སྤྱི་མོས་བྱུང་ཡོད་ནའང་གྲོས་འཆར་གཞན་གཅིག་གི་ཐད་ལ་མང་མོས་མ་བྱུང་བ་གི་གནས་ཚུལ་བྱུང་འདུག། གནས་ཚུལ་འདིའི་སྐོར་ས་གནས་ནས་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ད་ལོ་དེ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ལོ་དང་སྟབས་བསྟུན་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་དེ་ཨ་ནི་མང་མོས་ཆེན་པོའི་ཐོག་ནས་ཨ་ནི་དེ་གའི་གྲོས་ཆོད་དེ་ལ་ཨ་ནི་རྒྱབ་སྐྱོར་གནང་སོང་ཞུ་ཡས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུར་མི་མང་ཚང་མས་དགའ་བསུ་ཞུ་རྒྱུ་ལས་སྤྱི་མོས་མེད་པ་མེད་ཀྱང་། ས་གནས་གྲོས་ཚོགས་ཀྱི་ནང་གྲོས་འཆར་བཏོན་ཏེ་ཕན་ཚུན་བསམ་གྲོས་ཞིབ་བསྡུར་ཞུས་པའི་ལམ་ནས་སྤྱི་མོས་གྲོས་ཆོད་བཞག་པའི་རྨང་གཞིའི་འོག་བཀའ་དྲིན་རྗེས་དྲན་ཞུ་རྒྱུའི་སེམས་ཁུར་བླངས་ཏེ། ཧོར་རྒན་གྱི་འཐུས་མི་བསྟན་འཛིན་དབང་འདུས་ལགས་ནས་གྲོས་འཆར་ལྷན་ཚོགས་ལ་འབུལ་ལམ་ཞུ་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། མང་མོས་འགྲོ་དགོས་ག་རེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མང་ཆེ་བ་ད་ང་ཚོ་གི་ད་འདི་ནང་རྒྱབ་སྐྱོར་གནང་ཡོད་རེད། ཡིན་ནའི་ད་འཐུས་མི་ཁ་གསུམ་བཞི་འདུག་ཁོ་རང་ཚོ་གི་འདི་ང་ཚོ་མ་སུ་ནས་ད་བར་ཞུགས་ཞུ་རེད་འདི། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པ་དེར་འཐུས་མི་མི་གྲངས་25ཡོད་པ་དང་། དེ་སྔོན་འཐུས་མི་རྣམས་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཕྱོགས་ཀྱི་ཐད་ཕན་ཚུན་དགོངས་འཆར་སྤེལ་རེས་གནང་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཐད་མི་མང་ཚང་མས་མང་མོས་མེད་པ་མེད་ཅེས་ཐག་གཅོད་གསལ་པོ་མ་བྱུང་ཡིན་ཙང་། ད་རེས་སླར་ཡང་གྲོས་འཆར་བཏོན་ཏེ་གསལ་པོ་བཟོས་པ་ཞིག་རེད་འདུག། ཡང་གྲོས་འཆར་གཉིས་པ་དེར་མང་མོས་མ་བྱུང་བའི་སྐོར་ལ་ཚོགས་གཙོས་འགྲེལ་བརྗོད་གནང་དོན་དུ། གྲོས་འཆར་གཉིས་པ་དེ་ས་གནས་ཆེ་གྲས་ཁག་ལ་ཅིག་གི་འཐུས་མི་གཉིས་དགོས་འདུག་གསུང་ཡས་དེ་དེ་མང་མོས་ཐོག་ནས་དེ་ཅིག་གི་རྒྱབ་སྐྱོར་ཐོབ་མ་སོང་ཞུ། སུད་སིའི་གཞིས་ཁོངས་བོད་མི་རྣམས་ས་གནས་གང་སར་འཚོ་སྡོད་གནང་གི་ཡོད་ཀྱང་། འཛིན་སྐྱོང་སྟབས་བདེ་ཡོང་ཐབས་ཀྱི་སླད་ཚོགས་ཆུང་25བཙུགས་ཏེ། ཚོགས་ཆུང་ཆེ་བར་མི་གྲངས་300 400དང་། ཚོགས་ཆུང་ཆུང་བར་མི་གྲངས་100ཙམ་མི་འབོར་གྱི་ཐད་ཧེ་བག་ཆེན་པོ་ཡོད་ཀྱང་། འཐུས་མི་རེ་ལས་བསྐོས་མི་ཆོག་པའི་སྒྲིག་སྲོལ་འོག་ད་བར་ཕྱག་ལས་གནང་གི་ཡོད་ཀྱང་། འབྱུང་འགྱུར་ལས་དོན་ཚགས་ཚུད་ཡོང་ཐབས་ཀྱི་ཆེད། ཚོགས་ཆུང་ཆེ་ས་ཁག་ལ་འཐུས་མི་གཉིས་ཀྱི་ས་མིག་དགོས་ཀྱི་འདུག་ཅེས་ར་པ་སུད་ཀྱི་འཐུས་མི་ཚེ་བརྟན་དངོས་གྲུབ་ལགས་ནས་གྲོས་ཚོགས་ལ་གྲོས་འཆར་བཏོན་ཀྱང་མང་མོས་མ་བྱུང་བ་ཡིན་ཙང་། ཁོང་ལ་ཐུགས་ཕམ་བྱུང་བའི་རྣམ་པ་དང་བཅས་འགྲེལ་བརྗོད་གནང་དོན་དུ། རབ་དང་རིམ་པ་ད་ལྟ་བར་དུ་མང་པོ་ཞིག་ད་ཞུས་པ་ཡིན། སྤྱིར་བཏང་བྱས་པ་ཡིན་ན་དེ་རིང་གི་དེ་ལ་ཡ་དཀའ་ངལ་དེ་སེལ་ཐུབ་ཡ་ཡོད་རེད། ག་རེ་ཟེར་ན། གྲོས་གཞི་གྲོས་འཆར་འདི་ནང་ལ་ག་རེ་ཞུས་ཡོད་རེད་ཟེར་ན། འཐུས་མི་མང་ན་35། ཉུང་ན་བདུན་བྱས་བྱས་འདི་སྒྲིག་གཞི་ནང་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་25མ་ཞིག་ཡོད་མ་རེད། 25ཟེར་དུས་ས་མིག་ད་དུང་10ཡོད་རེད། ད་འདི་རྒྱ་མི་གིས་བཀག་གི་ཡོད་མ་རེད། ང་རང་ཚོའི་གི་དེ་ལ་ཡ་ད་གྲོས་གཞི་དེ་མ་ཟ་བ་རེད། དུས་རབས་20འི་ལོ་རབས་60འི་ནང་སུད་སིར་བོད་རིགས་འབྱོར་བ་ནས་བཟུང་། མི་མང་གི་སྣེ་ཁྲིད་གནང་མཁན་གྱི་མི་མང་གི་འཐུས་མི་མི་མང་རང་ནས་འོས་འདེམས་ཀྱི་བྱ་ཕོ་སྣོན་གྱི་སྟངས་འཛིན་འོག་ཚོགས་ཆུང་ཆེ་ས་ཁག་ལ་འཐུས་མི་གཉིས་དང་ཆུང་བ་ཁག་ལ་འཐུས་མི་གཅིག་བཅས་ཀྱི་འགན་ཁག་བཞེས་ཏེ་དཀའ་ངལ་མེད་པའི་ཐོག་ས་གནས་གྲོས་ཚོགས་བཙུགས་པའི་རྗེས་སུའང་མུ་མཐུད་དེ་ལྟར་གནང་ཡོད་ཀྱང་། སྤྱི་ལོ་2011གི་ལོ་ནས་བཟུང་ཚོགས་ཆུང་ཆེ་ཆུང་ཚང་མར་ཆ་སྙོམས་འཐུས་མི་རེ་ལས་འོས་འདེམས་མི་ཆོག་པའི་སྒྲིག་སྲོལ་འོག་ཚོགས་ཆུང་ཆུང་ས་ཁག་ལ་དཀའ་ངལ་མེད་ཀྱང་ཆེ་ས་ཁག་ལ་ཤུ་མ་ཐུག་གི་དཀའ་ངལ་འཕྲད་ཀྱི་ཡོད་ཙང་། འབྱུང་འགྱུར་འཐུས་མི་གཉིས་བྱུང་ན་དགེ་མཚན་ཆེ་བར་ངོས་འཛིན་གནང་གི་ཡོད་ཀྱང་མང་མོས་བྱུང་མི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་རེས་གཟའ་པ་སངས་ཉིན་ རྩོད་གཞི་ཅན་གྱི་རྒྱ་བོད་ས་མཚམས་ཐེ་བའི་བོད་ནང་གཟིགས་སྐོར་དུ་བསྐྱོད་པ་དང་། དེ་ནི་རྒྱ་དཀར་ནག་གཉིས་ཀྱི་དམག་མི་བར་ས་མཚམས་སུ་འཁོན་འཁྲུག་ཤོར་ནས་ཟླ་བ་གསུམ་ཙམ་ཕྱིན་ཡང་། ད་དུང་རྩོད་རྙོག་སེལ་ཐབས་ཀྱི་གྲོས་མོལ་ལ་མཇུག་འབྲས་ཕྲན་བུ་ལས་མ་བྱུང་བ་སྐབས་དེར་བྱུང་བའི་གནས་ཚུལ་ཞིག་ཡིན་པ་རེད། བོད་ནས་མིང་བརྗོད་འདོད་མེད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ཝང་ཡིས་བོད་ནང་གི་ས་གནས་དཔོན་རིགས་དང་ཐུག་འཕྲད་དང་ས་མཚམས་ཁུལ་ལ་ལྟ་སྐོར་སོང་ཚུལ་མདོར་བསྡུས་གནས་ཚུལ་ཞིག་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་ཕྱི་ཚེས་17ཉིན་ཁོ་བོད་ནང་ཕེབས་ཟིན་རྗེས་གནས་ཚུལ་ཕྱིར་བསྒྲགས་བྱས་པ་ལས་དེ་གི་གོང་གང་ཡང་ཤེས་མ་སོང་ཞེས་ངོ་སྤྲོད་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ནས་གཟའ་སྤེན་པ་ཉིན་སྤེལ་བའི་སྤྱི་བསྒྲགས་ནང་། རྒྱ་གར་ཞེས་མིང་འདོན་བྱས་མེད་ཀྱང་སྤྱི་བསྒྲགས་དེའི་ནང་། ཕྱི་འབྲེལ་བློན་ཆེན་ཝང་ཡི་གིས་བོད་ནང་གི་གཟིགས་སྐོར་དེ་ནི་རྒྱུན་ལྡན་དང་མི་འདྲ་བ་ཞིག་དང་རྣམ་འགྱུར་ཚད་ལྡན་ཞིག་ཡིན་ལུགས་བརྗོད་ཡོད་འདུག་གཟའ་སྤེན་པ་ཉིན་རྒྱ་གར་གྱི་རང་བཙན་ཉིན་མོ་འཁེལ་ཡོད་ལྟར། སྲིད་བློན་ན་རེན་དྲ་མོ་དི་གིས་ཁྱིམ་མཚེས་རྒྱ་ནག་དང་ཕ་ཀི་སི་ཐན་གཉིས་ལ་ས་མཚམས་དམག་དཔུང་གིས་རྒྱ་གར་གྱི་མངའ་འོག་ལ་ཚོད་འཛིན་བྱས་པ་ཁས་ལེན་རིང་པོ་ལོག་ཡོད་ལུགས་དང་། དེ་བཞིན་ལ་དྭགས་ཁུལ་རྒྱ་གར་གྱི་ས་མཚམས་སུ་སྤྱི་ཟླ་10པ་གི་ཚེས་15ནས་ཉི་མ་100ལྷག་རིང་འཐབ་རྩོད་སྐབས་རྒྱ་གར་གྱི་དམག་མི་དང་རྒྱ་བོད་ཀྱི་ས་མཚམས་ཉེན་སྲུང་དམག་མིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་གི་བཙན་རྒོལ་མཐར་སྐྲོད་བཏང་ཡོད་སྐོར་ནན་བརྗོད་གནང་འདུག་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་གིས་བོད་ནང་གཟིགས་སྐོར་དུ་ཕྱིན་པའི་གནས་ཚུལ་དེ་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གིས་རྒྱ་གར་རང་བཙན་ཉིན་མོ་གསུང་བཤད་གནང་བའི་ནང་། རྒྱ་གར་གྱི་སྲུང་སྐྱོབ་ཆེད་ས་མཚམས་སུ་ནུས་སྟོབས་ལྡན་པའི་རྒྱ་གར་གྱི་དམག་མི་ས་ཡ་104,000ཙམ་འགྲེམས་འཇོག་བྱ་རྒྱུ་གི་ཞལ་བཞེས་གནང་བའི་ཉིན་གཅིག་གི་སྔོན་དུ་བྱུང་བའི་གནས་ཚུལ་ཞིག་རེད། དེ་རིང་གི་ཧོང་ཀོང་ནི་ཁ་སང་གི་བོད་ཀྱིས་བརྗོད་བཞིན་པ་ལྟར། བོད་དང་ཧོང་ཀོང་གི་དཀའ་ངལ་གནས་སྟངས་ཀྱི་ཐད་འདྲ་ས་དང་མི་འདྲ་ས་ཇི་ཡོད་སོགས་ཀྱི་ཐད། བོད་རྒྱ་གནད་དོན་དཔྱད་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་སུ་གསར་འགོད་པ་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་བཅར་འདྲི་ཐོག་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། འདི་ལོའི་ཕྱི་ཟླ་7པའི་ཟླ་འགོ་ཙམ་ནས་འགོ་བཟུང་། རྒྱ་ནག་གཞུང་གིས་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་བཅའ་ཁྲིམས་ཟེར་བ་དངོས་སུ་ལག་བསྟར་བྱས་ནས། ཧོང་ཀོང་གི་དམངས་གཙོ་དང་གསར་འགོད་རང་དབང་། དེ་བཞིན་སྤྱི་དམངས་ཀྱི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་སོགས། ཧོང་ཀོང་ནང་གི་རང་དབང་གནས་བབ་ལ་དོ་ཕོག་ཚབས་ཆེན་ཐེབས་བཞིན་ཡོད། དེ་ལྟར་ཧོང་ཀོང་མི་མང་རྣམས་ནས་ད་ལྟ་མྱོང་དང་མྱོང་བཞིན་པའི་དཀའ་ངལ་གནས་སྟངས་མང་པོ་ཞིག་དེ་སྔ་བོད་མིས་མྱོང་ཟིན་ཡོད་པ་ལྟར་དུ། མི་རྣམས་ཀྱིས་དེ་རིང་གི་ཧོང་ཀོང་ནི་ཁ་སང་གི་བོད་ཅེས་འཇོག་གི་ཡོད། ཡང་དེའི་ཐད་འདི་ག་རླུང་འཕྲིན་ཁང་ནས་བོད་དང་རྒྱ་ནག་གི་གནས་སྟངས་དཔྱད་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་སུ་དགོངས་ཚུལ་བཅར་འདྲི་ཞུས་པའི་སྐབས་སུ། ཆེ་ས་ནས་ཞུས་པ་ཡིན་ན། བོད་ཀྱི་གནད་དོན་དང་ཧོང་ཀོང་གི་གནད་དོན་དེ་རྦད་དེ་ལོགས་ཀ་རེད། དཔེར་ན་ཧོང་ཀོང་གི་གནས་ཚུལ་དེ་ཡིན་པ་ཡིན་ན་ཁོ་རང་ཚོའི་རྒྱ་ནག་ནམ་རྒྱུན་ལབ་ལབ་ཀྱི་ནང་ལོགས་ཀྱི་གནས་ཚུལ་རེད་ཟེར་བ། བོད་དེ་ག་རེ་ཟེར་ན་ཁོ་ལུང་པ་ལོགས་ཀ་གཅིག་གི་གནས་ཚུལ་རེད། ད་ཡིན་ནའི་ལས། ཡིན་ནའང་ཁག་ཅིག་གིས་དེ་སྔ་ཕྱི་ལོ་1951ལོར་བོད་དང་རྒྱ་ནག་དབར་བཞག་པའི་ཆིངས་ཡིག་དོན་ཚན་13དེ་ཡང་མིང་མི་འདྲ་བ་མ་གཏོགས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དང་གཅིག་པ་རེད་ཅེས་གསུང་གི་ཡོད་ལ། འདིའི་ཐོག་ནས་གསལ་བཤད་ཐུབ་པ་ཞིག་ནི། བོད་ཀྱི་གནས་སྟངས་དེ་རྒྱ་ནག་གིས་འཇོག་བཞིན་པའི་གྲངས་ཉུང་མི་རིགས་གཞན་དང་མི་འདྲ་བར། གནས་སྟངས་དམིགས་བསལ་ཞིག་ཡིན་པ་དེ་གསལ་སྟོན་ཐུབ་ཀྱི་ཡོད་ཅེས་གསུངས་བྱུང་། ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་དང་བཞག་པའི་ཆིངས་ཡིག་དོན་ཚན་13གྱི་འབྲུ་དོན་བརྡལ་བཤིག་བཏང་ཡོད་ལ། དེ་བཞིན་ཕྱི་ལོ་1997ལོར་དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་སྐབས་སུ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་བྱུས་ཀྱི་འོག་ཧོང་ཀོང་ལ་ཆེས་རང་སྐྱོང་གི་གནས་བབ་སྤྲོད་རྒྱུར་རྒྱ་ནག་གཞུང་གིས་ཁས་ལེན་བྱས་ཡོད་ཀྱང་། དེ་ལྟར་ལག་ལེན་བསྟར་ཐུབ་མེད་པས། མི་རྣམས་ཀྱིས་ཁ་སང་གི་བོད་ནི་དེ་རིང་གི་ཧོང་ཀོང་ཅེས་དཔེ་འཇོག་གི་ཡོད་པ་རེད་ཅེས་གསུངས་བྱུང་། བོད་ཀྱི་གནས་སྟངས་དཔྱད་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། བོད་དང་ཧོང་ཀོང་གི་གནས་སྟངས་གཉིས་ཀ་ལས་གསལ་པོར་མཚོན་ཐུབ་པ་ཞིག་ནི། རྒྱ་ནག་གཞུང་གིས་དུས་ནམ་ཡང་མི་མང་སྤྱི་ཡོངས་ལ་བསམ་བློ་གཏོང་གི་མེད་པར། གུང་ཁྲན་གཞུང་གཅིག་པུའི་འདོད་དོན་སྒྲུབ་ཆེད་དུ་སྡིག་པ་མིག་བཙུམ་བྱེད་ཀྱི་ཡོད་པ་རེད་ཅེས་གསུངས་བྱུང་། ཧོང་ཀོང་གི་ཉེན་རྟོག་པས་ཕྱི་ཚེས་10ཉིན་ཧོང་ཀོང་གི་ཡིད་གྲགས་མེད་ཅེས་འབོད་པའི་གསར་འགྱུར་སྤྱི་གཉེར་ཁང་དེ་གསར་འཛུགས་གནང་མཁན་ལི་ཀྲི་དབྱིང་དང་ཁོང་གི་བུ་ཐེ་བའི་འབྲེལ་ཡོད་མི་དགུ་ཙམ་ཞིག་འཛིན་བཟུང་བྱས་ཡོད་པ་སོགས། རྒྱ་ནག་གཞུང་གིས་བསྟུད་མར་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་མང་པོ་ཞིག་འཛིན་བཟུང་དང་ཁོང་ཚོར་ཉེན་བརྡ་གཏོང་བཞིན་པ་སོགས་ཀྱི་གནས་སྟངས་ཀྱི་ཐད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བློ་འཚབ་གནང་གི་ཡོད་པ་ལྟར། ཉེ་ཆར་ཕྱི་ཟླ་8པའི་ཚེས་8ཉིན་ཨ་རིའི་གཞུང་གིས་ཧོང་ཀོང་གི་རང་དབང་གནས་བབ་ལ་དོ་ཕོག་གཏོང་མཁན་ཧོང་ཀོང་དང་རྒྱ་ནག་གི་དཔོན་རིགས་11ལ་བཀག་སྡོམ་ཉེས་ཆད་བཅད་ཡོད་པ་སོགས་གནང་ཡོད་ལ། དེ་བཞིན་ཕྱི་ཚེས་12ཉིན་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་མཆོག་གིས་ཀྱང་ཧོང་ཀོང་ནང་གི་རང་དབང་གནས་བབ་ལ་ཐུགས་འཚབ་དང་བཅས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མུ་མཐུད་ཧོང་ཀོང་ལ་དོ་ཁུར་གནང་དགོས་པའི་འབོད་སྐུལ་གནང་བ་དང་འབྲེལ། ཐེ་ཝན་གྱི་ངོས་ནས་མི་ཆོས་རིང་ལུགས་ཀྱི་ཐོག་ནས་ཧོང་ཀོང་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་གོང་ས་མཆོག་གི་བཀའ་དགོངས་བཞིན་མི་མང་སྤྱི་ཡོངས་ནས་ནང་ཆོས་ལ་གོ་རྟོགས་ཡོང་ཆེད་དཔལ་ནཱ་ལེནྡྲ་ཤེས་ཡོན་དར་སྤེལ་གྱི་ལས་གཞི་ འགོ་འཛུགས་བྱས་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པ་འདི་བཞིན་ཕྱི་ལོ་2013་ལོ་གསར་འཛུགས་ཀྱིས། ཚོགས་པ་འདིས་བོད་རིགས་ནང་ཁུལ་རོགས་རམ། ལྷག་པར་དུ་བོད་ཀྱི་རིག་གཞུང་ལ་དམིགས་ནས་ཤེས་ཡོན་ལྷན་ཚོགས་ཟུར་འཛུགས་ཀྱིས། དུས་རབས་21་པའི་ནང་གོང་ས་མཆོག་གིས་དབུས་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་དགོངས་བཞིན། ཁྱིམ་པ་རྣམས་ནས་ཀྱང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་ཆོས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་དགོས་པའི་བཀའ་དགོངས་སྒྲུབ་ཆེད་དང་། མི་མང་རྣམས་ནས་ཀྱང་ནང་ཆོས་ལ་གོ་རྟོགས་མི་དམན་པ་ཡོང་རེ་ཕྱི་ལོ་2018་ལོ་དཔལ་ནཱ་ལེནྡྲའི་ཤེས་ཡོན་དར་སྤེལ་གྱི་ལས་གཞི་འགོ་འཛུགས་བྱས་ཡོད་འདུག། སྐྱབས་མགོན་རིན་པོ་ཆེ་བཀའ་སློབ་རྟག་པར་གནང་ཡས་ཀྱི་ནང་ལ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲ་ནས་དར་རེད། ནཱ་ལེནྡྲ་ནས་དར་རེད། དེ་འདྲ་མང་པོ་གསུངས་ཡོང་དུས་ཨ་ནི་ད་ཡང་ལ་ལ་ཅིག་གིས་ཁྱིམ་པ་གི་ནང་ལ་ནཱ་ལེནྡྲ་འདི་ད་ཕ་གི་ལ་བི་ཧར་གི་ནང་ལ་ནི་གནས་མཇལ་ས་གི་ད་ནཱ་ལེནྡྲ་གི་གནས་འདི་ད་རྩིག་པ་ཅིག་མ་གཏོགས་ཅིག་དམིགས་བསལ་གྱི་མཐོང་ཡ་ཡོད་མ་རེད། འདི་བྱས་ཏེ་འདི་གི་བརྒྱུད་རིམ་འདྲ་བོ་ག་ཚོགས་པ་འདི་ཡི་མི་མང་ཕལ་ཆེ་བ་བོད་ནས་གསར་དུ་འབྱོར་མཁན་ཤ་སྟག་སོང་། བཙན་བྱོལ་དུ་ཡོང་བའི་དམིགས་ཡུལ་དང་ལྷག་པར་དུ་གོང་ས་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྤྱི་ཚོགས་ཐོག་ཞབས་འདེགས་ཆུང་ཆུང་སྒྲུབ་ཐུབ་ན་བསམ་པའི་ཀུན་སློང་དང་བཅས། ལས་གཞི་འདི་ཚང་མས་སྤྱི་མོས་ཀྱིས་ཐོག་མར་གཏན་འབེབས་བྱུང་ཡོད་པ་རེད་འདུག། རྩ་བའི་ལས་གཞི་འདི་ལ་གོང་ས་མཆོག་ནས་ཀྱང་ཧ་ཅང་གི་ཐུགས་མཉེས་པོ་གནང་སྟེ། དཔའ་ཕུད་ཐོག་ཤཱཀྱའི་དགེ་སློང་ལྟ་གྲུབ་སྨྲ་བ་ཏཱ་ལའི་བླ་མ་ཞེས་དམིགས་བསལ་གྱི་མཚན་རྟགས་དམ་སྦྱར་མ་ཞིག་ཀྱང་གནང་ཡོད་འདུག། ད་ང་ཚོ་རྩ་བའི་གི་ཚུར་བོད་ནས་ཚུར་བཙན་བྱོལ་ལ་སླེབས་ཡ་དང་དེ་ཚོ་ཚང་མ་ཅིག་གོང་ས་མཆོག་གི་ཡ་ཐུགས་དགོངས་དང་ཨ་ནི་ང་རང་ཚོ་བོད་སྤྱི་པའི་གི་ལས་དོན་ཟེར་ན་རེད། ག་རེ་འདྲ་ཅིག་བྱས་ན་ཅིག་ཏོག་ཙམ་ཅིག་ཞབས་འདེགས་ཆུང་ཆུང་རེ་སྒྲུབ་ཐུབ་ན་བསམ་ཡ་གི་དེ་འདྲའི་བསམ་བློ་བཏང་ནས་ང་ཚོ་གྲོས་མོལ་བྱས་པའི་གི་རིམ་པ་དེ་ནང་ལ་ད་ང་ཚོ་གི་ཨ་ནི་ཅིག་འགྲེམས་སྟོན། བོད་ནས་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲ་ནས་ནི་བོད་གངས་ཅན་ལྗོངས་ལ་ཡ་བསྟན་པ་དེ་ག་འདྲ་དར་འདི་པར་རིས་ཀྱི་ཐོག་ནས་འགྲེམས་སྟོན་བྱེད་ཐུབ་པ་ཡིན་ན་ཁོ་དུས་ཚོད་ཉུང་ཉུང་ཅིག་གི་ནང་ལ་ཡ་ཨ་ནི་ད་མི་སྐྱ་ཕོ་མོ་སོགས་ཀྱིས་ཨ་ནི་ཅིག་ང་ཚོ་མ་སོང་ན་ཅིག་ཧ་གོ་ཡ་དེ། འགྲེམས་སྟོན་ནང་སྟོན་པའི་ཀུན་དགའ་བོར་ནཱ་ལེནྡྲ་འདོང་ངོ་ཞེས་པའི་གླེང་གཞི་ནས་བརྩམས་ཏེ་ནཱ་ལེནྡྲའི་ཕྱི་ནང་གི་རྟེན་དང་བརྟེན་པ་བྱུང་འཕེལ་གྱི་རིམ་པ་དང་། རྗེས་སུ་རིམ་བཞིན་ཆགས་འཇིག་གི་རིམ་པ། དེ་བཞིན་ཕྱི་ནང་གི་མཐུན་རྐྱེན་སྦྱོར་མཁན། གཙུག་ལག་ཁང་འདི་ནས་ཐོན་པའི་པཎ་གྲུབ་17་གཙོས། རྒྱ་བོད་ཀྱི་པཎྜི་ཏ་དང་གྲུབ་ཐོབ། དེ་བཞིན་བོད་བརྒྱུད་ནང་པའི་ཆོས་བརྒྱུད་ཁག་གི་སངས་རྒྱས་ཆེན་པོ་བཅས་ཀྱི་འཁྲུངས་འདས་དང་མཛད་འཕྲིན་གྱིས་མཚོན་པའི་ཁྱོན་པར་རིས་38་ཙམ་ཡོད་པ་རེད། གཞན་ཡང་ཚོགས་པ་འདི་ཐོག་མའི་དམིགས་ཡུལ་ཟིན་པ་བཞིན་འགྲེམས་སྟོན་ཙམ་མ་ཡིན་པར། ཁྱིམ་པ་ཕོ་མོ་ཚོ་ལ་ནང་ཆོས་ཀྱི་གོ་རྟོགས་སྤེལ་ཆེད་རིས་མེད་ཆོས་བརྒྱུད་ཁང་གི་མཁན་པོ་དགེ་བཤེས་རྣམས་གྲྭ་ཚོམས་སུ་གདན་ཞུས་ཀྱིས་བཀའ་ཁྲིད་སོགས་ཀྱི་གོ་སྒྲིག་བྱེད་མུས་ཡིན་པ་རེད་འདུག། ཏོག་དབྱིབས་ནད་དུག་རྐྱེན་པས་ཀྱི་ཅིག་གིས་ང་ཚོ་ཅིག་དྲ་ལམ་བརྒྱུད་བྱས་དང་ཕར་འགྲོ་ཚུར་འོང་བྱེད་མ་ཆོག་པ་དང་འཛོམས་མ་ཆོག་པ་དེ་དཀའ་ངལ་རེད་མ་གཏོགས་ཀྱི་དེའི་སྔོན་ནས་ང་ཚོ་ཅིག་གིས་ཨ་ནི་ད་ཆོས་བརྒྱུད་ཞིག་གི་ཨ་ནི་མཁན་པོ་རྣམ་པ་ཚོ་ཕེབས་འདུག་བྱས་ནས་ང་ཚོ་དྲ་ལམ་བརྒྱུད་བྱས་མ་སློབ་ཚན་གནང་ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། ད་ཕྱོགས་བསྡོམས་དང་དེ་འདྲའི་ཅིག་བྱས་ཡང་ཡིག་ཚད་བཏང་འདུག་ཕར་ཚུར་བགྲོ་གླེང་བྱས་འོ་དེ་འདྲའི་ཅིག་གིས་བྱེད་བཞིན་པ་རེད་ཞུ་ཡ་ཡིན། སྤྱིར་བཏང་ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པ་གསར་འཛུགས་ཀྱིས་ཐོག་མའི་ཆར་ཚོགས་མི་30་ལྷག་ཙམ་ཡོད་པ་དང་། དེ་ནས་རིམ་བཞིན་འཕེལ་ཏེ་མི་གྲངས་194་ཙམ་གྱི་ཚོགས་མི་ཐོ་འགོད་བྱས་ཡོད་ཀྱང་། གནས་སྤོ་སོགས་ཀྱིས་ད་ཡོད་དངོས་སུ་མི་གྲངས་138་ཙམ་ཡོད་པ་རེད། ཚོགས་པ་འདིའི་ནང་ཤེས་ཡོན་སྡེ་ཚན་ཞེས་ཤེས་ཡོན་དང་འབྲེལ་བའི་ཐོག་ལས་ཀ་བྱེད་མཁན་སྡེ་ཚན་ལོགས་སུ་ཡོད་པ་དང་། སྡེ་ཚན་དེ་ཡི་ནང་གི་མི་སྣ་ཕལ་ཆེ་བ་སློབ་གྲྭ་ཁག་གི་དགེ་རྒན་དང་། དེ་བཞིན་ནང་ཆོས་སོགས་ཀྱི་གོ་རྟོགས་མཐོ་བའི་མི་སྣ་རྐྱང་རྐྱང་ཆགས་ཡོད་ཅིང་། སྡེ་ཚན་འདིས་དཔལ་ནཱ་ལེནྡྲའི་ཤེས་ཡོན་དར་སྤེལ་གྱི་ལས་གཞི་གཙོས་ལས་གཞི་མང་པོ་ཞིག་སྤེལ་མུས་ཡིན་པ་རེད་འདུག། དེ་ཡང་ནཱ་ལེནྡྲའི་ཤེས་ཡོན་དར་སྤེལ་གྱི་ལས་གཞི་འགོ་བརྩམས་ཏེ་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་ནང་འགྲེམས་སྟོན་ཐེངས་དང་པོ་དང་། དེ་ནས་ལྷོ་ཕྱོགས་གདན་ས་ཁག་ཏུ་ཙོང་ཁ་པའི་དྲུག་བརྒྱའི་རྗེས་དྲན་སྐབས་ཐེངས་གཉིས་པ། འདི་ལོ་ཡང་དགེ་འཕེལ་གླིང་དུ་གོང་ས་མཆོག་གི་འཁྲུངས་སྐར་ཉིན་འགྲེམས་སྟོན་ཐེངས་གསུམ་པ་དེ་བྱས་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།